སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ལས་ཉིན་མཐའ་མའི་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་དང་བོད་མི་མང་སྤྱི་འཐུས་ཟུར་པ་བློ་བཟང་ཡེ་ཤེས་ལགས་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ་འདེམས་ཐོན་དང་། རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ངེས་སྟོན་པ་ཚུལ་ཁྲིམས་རྡོ་རྗེ་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མིར་འདེམས་ཐོན་བྱུང་བ་ལྟར། དེ་རིང་ཞོགས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་པ། དེ་བཞིན་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ལྷན་བཞུགས་ཀྱི་ཐོག་ནས་ཁོང་རྣམ་པ་གཉིས་ཀྱིས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མདུན་ནས་ལས་ཁུར་དམ་འབུལ་ཞུས་སོང་། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རང་ནུས་གང་ཐད་ཞུ་རྒྱུའི་མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། འདི་ག་རླུང་འཕྲིན་ཁང་ནས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་ཚུལ་ཁྲིམས་རྡོ་རྗེ་ལགས་རྣམ་གཉིས་ལ་མ་འོངས་ལས་དོན་གནང་ཕྱོགས་དང་འབྲེལ་ནས་རང་ཉིད་ཀྱི་ཞབས་ཞུ་སྒྲུབ་རྒྱུའི་ཆོད་སེམས་གང་ཞིག་བཅངས་ཡོད་མེད་སྐོར་བཅར་འདྲི་ཞུས་ཡོད། ད་གཙོ་བོ་ད་ད་རེས་བརྒྱུད་ལམ་འདིའི་བརྒྱུད་བྱས་གང་ལྟར་གཙོ་བོ་འདི་ཨ་ནི་འདེམས་སྒྲུག་ཚོགས་ཆུང་རེད། ད་ནང་བཞིན་གྱི་གྲོས་ཚོགས་ཀྱི་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་ད་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་ཐོག་ནས་འདུག་སེ་གོ་སྐབས་གནང་བ་རེད། འདི་ལ་ཡང་དངོས་གནས་ཅིག་སོ་སོ་དཔེ་ཅིག་དགའ་པོ་བྱུང་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ད་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཆགས་མ་ཆགས་འདི་དམངས་གཙོ་གི་སྒྲོམ་གཞི་ཅིག་ཡོད་རེད། འདི་ཚགས་ཚུད་རག་ལས་རེད་བ། དམངས་གཙོ་ནང་ལོགས་ནས་ཆ་ཤས་ཆེ་ཤོས་འདི་མང་ཚོགས་ཀྱི་ཆ་ཤས་ལེན་ཆགས་བསྡད་ཡོད་རེད། མང་ཚོགས་བརྒྱུད་ནས་འོས་བསྡུ་གི་བརྒྱུད་ལམ་ཐོག་ནས་ཨ་ནི་སོ་སོ་གི་འདོད་མོས་ཀྱི་ཡ་ཅིག་དབུ་ཁྲིད་རེད། འཐུས་མི་རེད། འདི་བདམས་ཡ་རེད་བ། དེ་ཡིན་དུས་ཨ་ནི་འོས་བསྡུ་ལྷན་ཁང་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་ལ་སོ་སོ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ལྟའི་གི་ཨ་ནི་དམིགས་བསལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོང་པའི་དགུང་ལོའི་བབ་རེད། ཨ་ནི་བོད་མིའི་གི་སྤྱི་ཚོགས་ཀྱི་གནས་སྟངས་ད་ཛ་དྲག་པོ་རེད། གཉན་འཕྲང་གི་དུས་ཚོད་འདི་ལ་ཡ་འཐབ་རྩོད་ཀྱི་གཉན་འཕྲང་དུས་ཚོད་འདི་ལ་ཡ་དམིགས་བསལ་སོ་སོ་དེ་འདྲའི་འགན་ཆེན་པོ་ཅིག་འཁྱེར་ཡག་གི་གོ་སྐབས་རག་པ་དེ་ལས་དངོས་གནས་དཔེ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། སོ་སོ་ངོས་ནས་ད་ལོ་30ལྷག་ཅིག་སྤྱི་པའི་ལས་ཀ་བྱས་རེད། དེ་ཡིན་དུས་ད་མཐའ་མ་འདི་ལ་ཡ་ད་ལས་ཀ་གལ་ཆེན་པོ་ཅིག་རག་སོང་བསམ་བསམ་གྱི་ཚོར་བ་ཤུགས་ཆེན་པོ་སླེབས་སོང་། ཨ་ནི་དེའི་ཐོག་ལ་ཡིན་ནའི་དམ་བཅའ་གཞིར་བཟུང་གིས་ཨ་ནི་གང་ཆོད་སེམས་བརྟན་ཐག་ཆོད་ཡོད་ཞུ་ཡ་ཡིན་ར། ཧུར་ཐག་བྱེད་ཡག་གི་ལགས། ད་རིང་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་མི་གི་གོ་སྐབས་ཅིག་རག་རེད་བ། གོ་སྐབས་རག་ཙང་ཨ་ནི་ད་ལྟ་བར་དུ་ང་བོད་ཁྱིམ་འདིའི་ནང་ལ་འདུག་བྱས། ད་སློབ་གྲྭ་སྐབས་དུས་དེ་ལ་རེད། སློབ་ཕྲུག་དེའི་སློབ་ཕྲུག་བྱས། ཨ་ནི་སློབ་ཕྲུག་ཟུར་པ་ཡིན་པའི་ཆ་ནས་ད་བོད་ཁྱིམ་ནང་ཞབས་ཕྱི་ཞུས་བྱས་ད་ལོ་30འགྲོ་གི་འདུག་བ། དེ་ཙང་ད་མི་ཚེ་དེ་ད་ལྟ་བར་དུ་ཆ་ཚང་འདྲ་ཅིག་སློབ་གྲྭའི་ནང་སྐྱེལ་རེད། ད་བསམ་བློ་གཞན་པ་ཞིག་ཐོག་ནས་བཏང་བ་ཡིན་ན་ཡང་བོད་ཁྱིམ་ཙམ་མ་ཡིན་པ་ཨ་ནི་ཡང་ང་རང་ཚོ་གཞི་རྒྱ་ཆེ་བའི་ཨ་ནི་ད་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ཨ་ནི་སྤྱི་བཏང་དགའ་སྣང་དང་སོ་སོ་ཨ་ནི་ཡང་དེ་འདྲའི་གོ་སྐབས་རག་པ་དེ་གི་ཐོག་ནས་སོ་སོ་ག་ཟེར་རེད། འདོད་བློ་ཚིམ་པ་འདྲ་བོ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་པ་རེད་བ། ཨ་ནི་ག་རེ་བྱས་ནས་མ་བྱས་ནས་གང་ལྟར་འདི་ཚོར་སྣང་སྐྱིད་པོ་རུ་ཅིག་འདུག་ལས་ཀ་བྱེད་ཡ་ཐོག་ལ་ཡ་ད་ང་ཚོ་གཞི་ནས་རེད་བ། འདི་གསར་པ་ཆགས་བསྡད་ཡོད་རེད། ད་སྒྲིག་གཞི་ཆ་ཚང་ག་ལ་ག་ཙམ་ཧ་གོ་གི་ཡོད་རེད། ཡིན་ནའི་ད་བསྐྱར་བཅོས་མང་པོ་ཞིག་འགྲོ་ཡོད་རེད་བ། དེ་ཚོ་ཆ་ཚང་དེ་ཞིབ་འཇུག་བྱེད་ཡ་དང་འདི་སློབ་སྦྱོང་བྱེད་ཡ་དེ་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་འདི་འོས་བསྡུ་ལྷན་ཁང་འདི་ད་དཔེ་མི་སྲིད་རྩ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ལས་འགན་གཙོ་བོ་དེ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཨ་ནི་གོ་སྒྲིག་ཞུ་ཡ་དང་། ཨ་ནི་དེ་ཚོ་གྲུབ་འབྲས་མར་གསལ་བསྒྲགས་བྱེད་ཡ་དང་འདི་ཆགས་བསྡད་ཡོད་རེད། མང་ཚོགས་ངོས་ནས་ཡ་ད་གང་ཐག་གཅོད་བྱས་པ་དེ་ད་མར་གྲུབ་འབྲས་དེ་འདི་བྱེད་ཡ་རེད་བ། འདི་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡ་ད་རེས་དེ་ཞོགས་ཀས་ད་དམ་བཅའ་ཕུལ་བ་གཞིར་བཟུང་གང་ལྟར་ད་གཙོ་བོ་ཨ་ནི་བཅའ་ཁྲིམས་ཀྱི་དགོངས་དོན་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་ཨ་ནི་ཡང་ཅིག་འོས་བསྡུ་གི་སྒྲིག་གཞི་ཁག་ཡོད་རེད། དེ་གཞིར་བཟུང་གིས་ད་ལས་ཀ་བྱེད་ཡ་རེད་བ། དེ་ཡིན་དུས་དེ་ཚོ་ཐོག་ལ་ཡ་ད་གང་ལྟར་རིམ་པས་རིམ་པས་ཨ་ནི་ལས་ཀ་ལས་ཀྱི་ལས་ཀྱི་ཨ་ནི་འགྲིག་འགྲོ་གི་རེད་བསམ་བསམ་བློ་བཅོས། འདེམས་བསྐོ་ལྷན་ཁང་གི་ཚོགས་མི་ཞིག་ཡིན་པའི་ཆ་ནས་ད་དེ་གི་ཐོག་ནས་ང་རང་ཚོ་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ནང་ཕྱག་ལས་གནང་མཁན་མང་པོ་ཅིག་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཨ་ནི་འགྲོ་སྟངས་འགྲོ་ལུགས་ཐོག་ནས་ཨ་ནི་འདུག་བྱས་བསྐོ་བཞག་གནང་གི་ཡོད་རེད་བ། བསྐོ་བཞག་གནང་བ་དང་ད་ག་ནང་བཞིན་གནས་རིམ་འདུག་བྱས་བརྗེ་པོ་སྐྱོན་ད་ག་ནང་བཞིན་མར་ཕྱག་ལས་གནང་མཁན་ཚོ་གི་ནུས་སྟོབས་ག་འདྲ་ཞིག་ཡོད་མེད་ཅིག་ཡོད་རེད་བ། འོ་འདི་ད་ནུས་སྟོབས་སྤེལ་ལ་ད་ཟབ་སྦྱོང་དང་དེ་འདྲའི་མང་པོ་ཞིག་གནད་འགག་ཆགས་ཀྱི་འདུག་བ། འོ་འདི་འདྲ་སོང་ཙང་ད་དེ་འདྲའི་གི་ཐོག་ནས་ད་ང་མེད་ལ་གསར་པ་གསར་པ་རེད། ཉམས་མྱོང་གང་ཡང་ཡོད་མ་རེད་བ། ད་ཡིན་ནའི་ཤེས་ཡོན་གྱི་དེ་ནས་དེ་འདྲའི་བོད་ཁྱིམ་འདྲ་བོ་ཞིག་ནང་ལ་ལས་ཀ་བྱེད་དུས་ཙ་ན་ཡང་མེད་གོ་སྐབས་གསར་པ་ཞིག་དང་གཅིག་བྱས་ན་བསམ་བློ་གསར་པ་ཅིག་གཙོ་བོ་ད་མེད་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་ལ་ད་འདེམས་བསྐོ་ལྷན་ཁང་གི་འདུག་བྱས། གནང་སྟངས་གནང་ལུགས་ཐོག་ལ་ཨ་ནི་འདུག་ཁྲིམས་ཤིག་ཡོད་རེད་བ། ཁྲིམས་སྒྲིག་གཞི། ད་ཁྲིམས་སྒྲིག་གཞི་འདི་ད་མ་ནོར་བ་ལག་བསྟར་ཞུ་ཡ་རེད། ཨ་ནི་ཁྲིམས་སྒྲིག་གཞི་འདི་ལག་བསྟར་ཞུ་བའི་སྐབས་ལ་སོ་སོ་ངོས་ནས་ཚོགས་ཆུང་གི་ཚོགས་མི་ཞིག་ཡིན་པའི་ཆ་ནས་ད་དྲང་པོ་དང་ཨ་ནི་ག་ཟེར་དགོས་རེད། ཕྱོགས་ཞེན་མེད་པ། ཨ་ནི་ཕར་ཁྲིམས་སྒྲིག་གཞི་གི་གཞི་བཟུང་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། ཨ་ནི་བོད་པའི་གི་དམངས་གཙོ་གཞུང་འདི་ཨ་ནི་ཧྲ་ཏག་ཏག་ཡོང་ཡ་ལ་ད་འདེམས་བསྐོ་ལྷན་ཁང་ཕྱོགས་གཅིག་ནས་རང་དབང་ལྡན་པའི་གི་ལས་ཁུངས་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་འདི་ཡང་དེ་ཞིག་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་འདི་ཐུབ་པ་ཞབས་ཕྱི་ཞུ་ཡས་ཀྱི་ཐབས་ཤེས་འདྲ་བོ་ཁར་དུ་འོ་དེ་འདྲ་ཞིག་སེམས་ནང་ལ་ཞབས་ཕྱི་ཞུ་དགོས་བསམ་པ་ཧུར་ཐག་བྱེད་དགོས་བསམ་པའི་གི་བློ་ཅིག་ཡོད་ལགས།